གོང་ས་མཆོག་གིས་ཐེངས་དང་པོར་དྲ་རྒྱའི་ཐད་གཏོང་བརྒྱུད་ཐའེ་ཝན་གྱི་དད་ལྡན་པར་ཆོས་འབྲེལ་བསྐྱངས་ཡོད་པ། བོད་ནས་བྲོས་བྱོལ་དུ་ཡོང་མཁན་ཉུང་དུ་ཕྱིན་པའི་རྐྱེན་གྱིས་སློབ་གྲྭ་ཁག་གི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ། རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་སམ་བྷོ་ཊ་སློབ་གྲྭ་དེ་བཞིན་མ་སུ་རིའི་བོད་ཁྱིམ་ནས་རྩིས་བཞེས་ཟིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་དང་པོ་ཕྱི་མའི་ཚེས་28དང་། སྤྱི་ལོ་2019ལོའི་སྤྱི་ཟླ་4པའི་ཚེས་2རེས་གཟའ་མིག་དམར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་དང་པོར་དྲ་རྒྱའི་ཐད་གཏོང་བརྒྱུད་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བར་དབུ་མ་རིན་ཆེན་ཕྲེང་བའི་ཆོས་འབྲེལ་བསྐྱངས་གནང་ཡོད། སྤྱི་ཟླ་3པའི་ཚེས་31རེས་གཟའ་ཉི་མའི་ཉིན། ཐའེ་ཝན་གྱི་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཐའེ་ཝན་གྱི་སྔ་དྲོའི་ཆུ་ཚོད་11ནས་ཆུ་ཚོད་དང་པོ་དང་ཕྱེད་ཀའི་བར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་ཐད་གཏོང་བརྒྱུད་ལམ་ནས་མི་གྲངས་3000ཙམ་ཤོང་བའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ན་ཡོད་པའི་ཀྲུང་ཧྲན་ཚོགས་ཁང་ཆེན་མོ་དང་། ཐའེ་ཝན་ལྷོ་ཕྱོགས་ལེན་ཡིན་གྲོང་ཁྱེར་ནང་ཡོད་པའི་ཚོགས་གཉིས་ཆོས་ཚོགས་ཀྱི་དགོན་པའི་སེར་སྐྱ་མི་གྲངས་2000ལྷག་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ཆོས་འབྲེལ་དང་། ཆོས་ཞུ་བའི་དྲི་བ་ཁག་ལ་བཀའ་ལན་བཀའ་དྲིན་སྩལ་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་སྐད་ཐོག་ཆོས་འབྲེལ་གནང་བ་རྒྱ་སྐད་ཐོག་དུས་མཉམ་གསུང་བསྒྱུར་གོ་སྒྲིག་གནང་ཡོད་པ་རེད། ཐེངས་འདིའི་དྲ་རྒྱའི་ཐད་གཏོང་གསུང་ཆོས་དེ་ཐའེ་ཝན་གཞུང་ལ་དེབ་སྐྱེལ་ཡོད་པའི་ཆོས་ལུགས་རིས་མེད་ཀྱི་བོད་བརྒྱུད་ནང་བསྟན་ཆོས་ཚོགས་གྲངས་27ཙམ་གྱིས་མཉམ་འབྲེལ་གྱིས་ཐའེ་ཝན་གཞུང་ལ་དེབ་སྐྱེལ་བྱས་པའི་མཐུན་ཚོགས་ནས་གོ་སྒྲིག་གནང་བ་ཞིག་རེད། དེ་མིན་ད་ལོའི་སྤྱི་ཟླ་3པའི་ཚེས་31ཉིན་མོ་ནི། མི་ལོ་60འི་གོང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གཞུང་མང་གཉིས་རྒྱ་གར་ས་ཐོག་ཏུ་འབྱོར་བའི་ཉིན་མོ་དང་བསྟུན། ཐའེ་ཝན་སྦྲག་སྲིད་ལས་ཁུངས་ཀྱི་ཆོག་མཆན་ཐོག་ཐའེ་ཝན་གྱི་སྦྲག་རྟགས་མཉམ་གོང་ས་མཆོག་གི་སྐུ་པར་འཁོད་པའི་སྦྲག་རྟགས་ཚན་པ་ཁག་གཉིས་དང་། དེ་བཞིན་བོད་མི་བཙན་བྱོལ་དུ་འབྱོར་ནས་མི་ལོ་60འཁོར་བའི་དྲན་གསོའི་སྦྲག་རྟགས་ཚན་པ་གཅིག་བཅས་འགྲེམས་ཚོང་གནང་ཡོད་པ་རེད། ཉེ་བའི་ལོ་ཤས་ནས་བཟུང་བོད་ནས་བྲོས་བྱོལ་དུ་ཡོང་མཁན་ཉུང་དུ་ཕྱིན་པའི་རྐྱེན་གྱིས་སློབ་གྲྭ་ཁག་གི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ཉེ་ཕལ་ཆེར་གཉིས་གསུམ་ཅིག་ཡིན་ན་ད་ལོ་གཅིག་མ་གཏོགས་སླེབས་མ་སོང་། བོད་རང་ནས། བོད་རང་ནས། ཕྱི་ལོ་2008ནས་བཟུང་རྒྱ་ནག་གཞུང་གིས་བོད་ནང་སྔར་ལས་ལྷག་པའི་དམ་དྲག་ཆེ་རུ་བཏང་བར་བརྟེན། བཙན་བྱོལ་ནང་གི་སློབ་གྲྭ་ཁག་དང་གདན་ས་ཁག་ཏུ་སློབ་ཞུགས་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པ་མ་ཟད། སྐབས་ཤིག་ལ་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་འོག་བོད་ཕྲུག་19000ལྷག་ཙམ་ཡོད་པ་དེ་ད་སྐབས་ཉུང་དུ་ཕྱིན་ཏེ་སློབ་ཕྲུག་གྲངས་8500ཙམ་ལས་མེད་པ་དང་། ལྷག་པར་དུ་ལོ་འདི་ལ་བོད་ནས་སློབ་ཕྲུག་གཅིག་ལས་འབྱོར་མ་སོང་ཞེས་འགྲེལ་བརྗོད་གནང་བ་དང་ཆབས་ཅིག། 80འི་ནང་ནས་མར་འགོ་བཙུགས་བྱས་བྱས་ད། 80། 90། ཨ་ནི་2008ཚང་མ་ཚང་མ་ལ་ཡ་ད་ང་ཚོའི་བོད་ཕྲུག་ཁྱིམ་སྡེ་ནས་ཁ་ཡ་བྱེད་དགོས་སའི་གཙོ་ཆེ་འདྲ་བོ་དེ་ད་དངོས་གནས་ཀྱི་བོད་ནས་མར་སྟོབས་ནག་དེ་འབྱོར་ཡོང་དུས་ཙམ་པ་ད་དེ་གས་དེ་ལ་ཡ་མ་རྒྱག་ཀ་མེད་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ག་སོ་རེད་ཅེས་ལོ་གཅིག་གི་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡ་སྤུ་གུ་800 900ད་ཉུང་མཐའ་ལ་འབྱོར་གྱི་ཡོད་རེད། ཡང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་བོད་ཕྲུག་ཉུང་དུ་འགྲོ་དགོས་པའི་རྒྱུ་རྐྱེན་གཙོ་བོ་གང་ལ་ངོས་འཛིན་གནང་གི་ཡོད་མེད་ཐད་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལ་དྲིས་པར། གཅིག་ནི་རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་དང་དམ་དྲག་ཞེ་དྲག་བྱེད་ཀྱི་ཡོད་སྟབས་བོད་ནས་ཡོང་མཁན་ཚོ་ཡོང་ཐུབ་ཀྱི་མེད་པ་དང་། གཉིས་ནི་བཙན་བྱོལ་སྤྱི་ཚོགས་ནང་མི་འབོར་འཕེལ་རིམ་གྱི་གྲངས་ཚད་དེ་ཉུང་དུ་སོང་ཡོད་པ་དང་། གསུམ་ནི་རྒྱ་བལ་འབྲུག་གསུམ་ནས་ནུབ་ཕྱོགས་རྒྱལ་ཁབ་ནང་སྤོ་བཞུགས་བྱེད་མཁན་བོད་མི་ཇེ་མང་དུ་འགྲོ་བཞིན་ཡོད་པའི་རྐྱེན་གྱིས་རེད་ཅེས་བོད་ཕྲུག་ཁྱིམ་སྡེའི་འགན་འཛིན་གྱིས་འགྲེལ་བརྗོད་གནང་གི་འདུག། བོད་ནས་མར་ཕ་མ་ཚོ་གིས་ད་ལྟའི་སྤུ་གུ་བཏང་ཡ་འདོད་པ་མེད་པ་ཅིག་མ་རེད། རྒྱ་མིའི་གི་ད་ག་ནང་བཞིན་དཔེ་ད་ཡ་གི་དཔེ་བདེ་བོ་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར་དེ་ཧམ་པ་རང་རེད། གོ་སྐབས་ཅིག་བྱུང་བ་ཡིན་ན་སྤུ་གུ་ད་ལྟ་ཡིན་ནའི་བཏང་ཡ་འདོད་པ་ཆེན་པོ་ཡོད་པ་ཅིག་ད་ངས་གསལ་པོ་ཤེས་ཀྱི་འདུག། ཡིན་ནའི་ད་དམ་དྲག་ཁོ་ཆེ་ཐག་འདྲ་བོ་བྱེད་དུས་ཙམ་པ་ད་ག་སོ་རེད། བཏང་ལོས་བཟོ་གི་ཡོད་མ་རེད། ཡང་ཁོང་གིས་གསུངས་པར། དེ་སྔར་བོད་ཕྲུག་ཁྱིམ་སྡེ་ནང་ཕ་མ་མེད་པའི་བྱིས་པ་ཚོའི་ཆེད་དུ་བྱིས་གསོ་ཁང་ཞིག་ཡོད་པ་དང་། ད་ལྟའི་ཆར་འདིར་སྒོ་བརྒྱབ་ཡོད་པ་དང་། བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་འོག་ཡོད་པའི་ཡན་ལག་སློབ་གྲྭ་ཁ་ཤས་ཤིག་ཟླ་སྒྲིལ་བྱ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། སེ་ལེ་ཀོའི་བོད་ཁྱིམ་དེ་ཚུར་སྤོས་དང་མ་སྤོས་ཟེར་མཁན་འདི་ད་ལྟ་ང་ཚོ་བགྲོ་གླེང་འདྲ་བོ་ཅིག་ནང་ལ་ཡ་འགྲོ་བསྡད་པའི་བསྡད་མུས་བཟོ་ཞིག་ཡིན། གང་ལྟར་ད་ཤོད་ནི་མ་གི་སློབ་གྲྭ་འདི་ད་ད་ལྟའི་ཆ་ལ་སྤུ་གུ་ཕལ་ཆེར་600ཙམ་ཡོད་ཀྱི་རེད། འདི་གྱད་དེ་ད་ང་ཚོ་ཡན་ལག་ཁག་གཞན་པ་ཚོའི་ནང་ལ་ཡ་ བརྡ་སྤྲོད་བྱེད་ཀྱི་རེད་ཞེས་ཞུ་ཡ་ཡིན། གཞན་ཡང་དབུས་སྤྱི་ཁྱབ་བརྙན་ལེན་ཁང་གི་འགན་འཛིན་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུངས་པར་གཞིགས་ན། ཕྱི་ལོ་2019ལོ་ལ་རྡ་རམ་ས་ལའི་དབུས་བརྙན་ལེན་ཁང་དུ་བོད་ནས་མི་གྲངས་40ལྷག་ཙམ་འབྱོར་ཡོད་པ་ལས། ད་སྐབས་དབུས་བརྙན་ལེན་ཁང་ནང་གསར་འབྱོར་གཅིག་ཀྱང་མེད་པ་རེད་འདུག་འོན་ཀྱང་ཕྱི་ལོ་2017ལོར་དབུས་བརྙན་ལེན་ཁང་དེ་ཉིད་ཀྱང་འཛིན་སྐྱོང་སྦྱོང་བརྡར་དང་བདེ་དོན་ཚོགས་པའམ། Administrative Training and Welfare Society ཞེས་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་ཡོད་པར་བརྟེན། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་བཀའ་ཤག་གི་དགོངས་དོན་ལྟར་དབུས་བརྙན་ལེན་ཁང་དེ་ཡི་ངོ་བོ་སྔར་ལྟར་རང་འཇགས་གནས་པའི་ཐོག་ཟབ་སྦྱོང་འདྲ་མིན་འཚོགས་སའི་ལྟེ་གནས་ཤིག་ཏུ་གྱུར་ཡོད་རེད་ཅེས་བརྗོད་གནང་སོང་། ནས་སྣེ་ལེན་ཁང་སྒོ་བརྒྱབ་པ་རེད་ཟེར་སྒོ་བརྒྱབ་ཡོད་མ་རེད། སྣེ་ལེན་ཁང་གི་ལས་ཀ་མཉམ་དུ་ངས་ད་གིན་ཞུ་ཡ་དེ་ཕྱོགས་གཅིག་ནས་ཟབ་སྦྱོང་འགྲོ་བསྡད་ཀྱི་རེད། ཕྱོགས་གཅིག་ནས་སྣེ་ལེན་ཁང་འགྲོ་བསྡད་ཀྱི་ཡོད་རེད་ཞུ་ཡ་དེ་དེ་རེད། སྣེ་ལེན་ཁང་དེ་སྒོ་བརྒྱབ་ཐུབ་ཐབས་མེད་པ་ཅིག་རེད། ག་དུས་ཡིན་ན་ཁོ་ཡོད་ཡོད་འདྲ་བོ་ཅིག་གལ་སྲིད་སང་ཉིན་གནངས་ཉིན་དེ་བ་བོད་ནས་མི་500་600སླེབས་པ་འདྲ་བྱས་ན་དེ་ཟབ་སྦྱོང་འདུག་ཞུས་པ་འདྲ་བྱས་ན་ཟབ་སྦྱོང་དེ་གི་དེ་དགོངས་དག་ཁྱེད་རང་ཚོ་འགྲོ་རོགས་བྱེད། ང་ཚོ་དེ་བོད་ནས་ཕེབས་མཁན་ཚོ་སྣེ་ལེན་ཞུ་དགོས་ཡོད། དེ་ང་ཚོའི་གི་ལས་འགན་དང་པོ་དེ་བོད་ནས་ཕེབས་པའི་བོད་རིགས་སྤུན་ཟླ་གཏན་འཇགས་བསྡད་མཁན་ཚོ་ལ་ཡ་མཐུན་རྐྱེན་སྦྱར་ཡ་དེ་རེད། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་དབུས་སྣེ་ལེན་འབྲེལ་མཐུད་ཁང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་དགོངས་ལྟར་བོད་ནས་གསར་དུ་འབྱོར་བའི་བོད་མི་ཚོའི་ཆེད་དུ་དམིགས་བསལ་གྱིས་བཙུགས་པ་ཞིག་རེད་འདུག་ཅིང་། དབུས་སྣེ་ལེན་ཁང་གསར་པ་དེ་ནི་ཤེས་རབ་དགའ་ཚལ་སློབ་གླིང་གི་ཉེ་འགྲམ་དུ་ཆགས་ཡོད་པ་དང་། དེའི་ནང་མི་གྲངས་450ལྷག་གི་སྡོད་གནས་འཛུགས་སྐྲུན་བྱས་ཡོད་པ་མ་ཟད། ཡན་ལག་གཉིས་ཡོད་པ་ནི་བལ་ཡུལ་གཅིག་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་གཅིག་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིའི་ནང་མིའི་རིན་ཐང་གོང་མཐོར་གཏོང་ཐབས་སྐོར་གྱི་སློབ་ཁྲིད་གསར་གཏོད་ཀྱི་མཛད་སྒོའི་ཐོག་དབུ་བཞུགས་གནང་རྒྱུ་རེད། རིང་མིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་འཚོགས་རྒྱུའི་མཛད་སྒོ་འདི་གོ་སྒྲིག་བྱེད་མཁན་ནི་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་ཁང་དང་། ཨ་རིའི་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་། དེ་བཞིན་རྒྱ་གར་གྱི་ཝཱ་ཎ་ཐེབས་རྩ་ཞེས་པའི་ཚོགས་པ་བཅས་ཡིན་པ་རེད། གོང་ཞུས་ལས་རིམ་འདི་ནི་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་དང་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་གཉིས་ཐུན་མོང་གི་ཐོག་ནས་ལོ་20འི་རིང་ཞིབ་འཇུག་གནང་བ་ཞིག་ཡིན་པ་མ་ཟད། སློབ་ཚན་འདི་སྔོན་འགྲོའི་སློབ་གྲྭ་ནས་གཞི་རིམ་འཛིན་གྲྭ་12བར་གྱི་ཕྲུ་གུ་ཚོར་མིའི་རིན་ཐང་གོང་འཕེལ་གཏོང་ཐབས་ཀྱི་ཐོག་ཆུང་བྱིས་པའི་དུས་ནས་སློབ་ཁྲིད་གནང་རྒྱུ་ཡིན་པ་དང་། དེ་བཞིན་གསར་གཏོད་བྱས་པའི་སློབ་ཚན་དེ་དག་དབྱིན་ཡིག་དང་ཧིན་རྡུ། རྒྱ་སྐད། ཧྥ་རན་སི། འཇར་མན། ར་ཤི་ཡ་བཅས་ཀྱི་སྐད་ཡིག་སྣ་ཁ་14འི་ནང་སློབ་ཁྲིད་གནང་ཆོག་པ་ཞིག་ཡིན་པ་རེད། མཛད་སྒོ་འདིའི་སྐབས་ཀྱི་གསར་འགོད་ལྷན་ཚོགས་དང་ལས་རིམ་མཛད་སྒོ་བཅས་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ས་གནས་ནས་དུས་ཐོག་གནས་ཚུལ་བརྙན་འཕྲིན་ནང་རྒྱང་སྲིང་གནང་རྒྱུ་ཡིན། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་སམ་བྷོ་ཊ་སློབ་གྲྭ་དེ་བཞིན་མ་སུ་རིའི་བོད་ཁྱིམ་ནས་རྩིས་བཞེས་ཟིན་པའི་སྐོར་འདི་གའི་གསར་འགོད་པ་བློ་བཟང་ལགས་ནས་རྒྱ་གར་ལྡེ་ར་ལྡུན་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2019ཕྱི་ཟླ་3པའི་ཚེས་30ཉིན་བདེ་སྐྱིད་གླིང་སམ་བྷོ་ཊའི་སློབ་གྲྭའི་ཚོགས་ཁང་ནང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་དང་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ། དེ་བཞིན་མ་སུ་རིའི་དྲུང་ཆེ་སྤྲོད་དཔང་བཅས་ཚང་འཛོམས་ཐོག་བདེ་སྐྱིད་གླིང་སམ་བྷོ་ཊའི་ཉིན་སློབ་དེ་བཞིན་མི་མང་གི་མངོན་འདོད་བཞིན་མ་སུ་རིའི་བོད་ཁྱིམ་སློབ་གྲྭ་དངོས་སུ་རྩིས་སྤྲོད་རྩིས་ལེན་གནང་སྟེ། ཐེངས་འདིར་སློབ་གྲྭའི་ས་ཁང་དང་སློབ་མ། མ་དངུལ་སོགས་ཚང་མ་རྩིས་སྤྲོད་གཙང་མ་བྱུང་ཡོད་ཅེས་བདེ་སྐྱིད་གླིང་ཉིན་སློབ་ཀྱི་སློབ་སྤྱི་ལགས་ནས་ངོ་སྤྲོད་ཞུས་སོང་། སློབ་གྲྭའི་སྡེ་ཚན་ཁག་དང་ས་ཁང་གི་ཡིག་ཆ། སློབ་ཕྲུག་བདེ་དོན་མ་དངུལ་ཁྲ། ཕ་མའི་ཚོགས་ཆུང་གི་མ་དངུལ་རྩིས་ཁྲ་མཐའ་དག་རེ་རེ་བཞིན་དམ་དོན་ཆེན་པོའི་སྒོ་ནས་རྩིས་སྤྲོད་གནང་དགོས་པ་ཡིན། སྤྱིར་བཏང་བདེ་སྐྱིད་གླིང་གི་མི་མང་གི་ངོས་ནས་ལོ་6ཙམ་གྱི་གོང་ནས་སམ་བྷོ་ཊའི་གནད་ཡོད་མི་སྣ་ཁག་ས་གནས་སུ་ཕེབས་རིམ་བཞིན། སློབ་གྲྭ་ཟླ་སྒྲིལ་གཏོང་དགོས་པའི་རེ་སྐུལ་ལན་མང་ཞུས་པ་བཞིན། ཐེངས་འདིར་སློབ་གྲྭ་ཟླ་སྒྲིལ་གྱི་རྩིས་སྤྲོད་རྩིས་ལེན་ཁ་མཚར་བྱུང་འདུག་པ་མ་ཟད། སློབ་གྲྭའི་དགེ་ལས་ཁ་ཤས་ཤིག་ལས་ཕལ་ཆེ་བ་གནས་སྤོ་དང་རྩ་དགོངས་སུ་ཞུས་ཟིན་འདུག་པ་དང་། བོད་ཁྱིམ་གྱི་ངོས་ནས་ཀྱང་ལྟ་རྟོག་དགེ་རྒན་དང་། ལུས་རྩལ་དགེ་རྒན་ཙམ་ལས་དགེ་ལས་ཕལ་ཆེ་བ་གྲ་སྒྲིག་འཐུས་ཚང་བྱུང་སྟེ། ཕྱི་ཟླ་4པའི་ཚེས་1ནས་བོད་ཁྱིམ་སློབ་གྲྭའི་འཛིན་སྐྱོང་འོག་སློབ་ཚན་འཚོགས་རྒྱུ་ཡིན་པ་དང་། འོན་ཀྱང་གནས་སྐབས་རིང་ཁྲིད་ཀྱི་སློབ་ཚན་སོགས་རང་འཇགས་བཞག་སྟེ། རྗེས་སུ་བབ་དང་བསྟུན་ཏེ་འགྱུར་བ་གཏོང་འཆར་ཡོད་ལེ་རེད་འགའ། སློབ་གྲྭ་རྩིས་སྤྲོད་དགོས་པའི་དམིགས་ཡུལ་དང་རེ་སྐུལ་ཐད་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡར་འཕེལ་ལགས་ནས། བཙན་བྱོལ་ནང་གི་མི་འབོར་འཕེལ་འགྲིབ་དང་ལྷག་པར་དུ་ས་ཁད་ཉེ་འགྱངས་ཀྱི་སྟབས་བདེ་ཡོང་རེའི་དམིགས་ཚད་ཟིན་ནས་སློབ་གྲྭ་རྩིས་སྤྲོད་གནང་བ་ཡིན་ལུགས་དང་། རྩིས་སྤྲོད་གནང་བའི་རྗེས་བོད་ཁྱིམ་གྱི་ངོས་ནས་སློབ་གྲྭའི་མཐུན་སྦྱོར་སྔར་བཞིན་རྒྱུན་སྐྱོང་ཡོང་ཐབས། ཕྲུ་གུ་རྣམས་བོད་པའི་རིག་གཞུང་གོམས་གཤིས་དང་ཁ་ཐག་རིང་དུ་མི་འགྲོ་བའི་ཆེད་དུ་རྒྱ་གར་དབྱིན་ཇིའི་སློབ་གྲྭ་སོགས་ལ་འགྲོ་བཞིན་པའི་སློབ་མ་རྣམས་བོད་པའི་སློབ་གྲྭ་ནང་ཚུར་འགུག་ཐབས་གནང་རོགས་གྱིས་ཞེས་མངགས་བཅོལ་ཞུས་སོང་། ད་ལྟ་ང་ཚོའི་བོད་པའི་ཕྲུ་གུ་མང་པོ་ཅིག་དབྱིན་ཇིའི་སློབ་གྲྭ་ཁག་ལ་འགྲོ་བཞིན་པ་ཅིག་རེད། ད་ལབ་པའི་སྐབས་སུ་དབྱིན་ཇི་སློབ་གྲྭ་རེད། ཡང་རྒྱ་གར་སློབ་གྲྭ་བྱས་དབྱིན་ཇི་བསླབ་ཀྱི་ཡོད་རེད། ཁ་ཐུག་ཞུས་ན་འདི་རེད། ད་འདི་ང་ཚོ་ཚུར་འགུག་ཐབས་བྱེད་དགོས་འདུག། མ་སུ་རི་དྲུང་ཆེ་ཀརྨ་ཆུང་བདག་ལགས་ནས། སྤྱིར་བཏང་བྱས་ན་སློབ་གྲྭ་རྩིས་ལེན་པ་ཙམ་ལས་ཕྲུ་གུ་རྣམས་རང་འཇགས་ཕ་མ་ཚོ་བདག་པ་ཡིན་དུས། ཕ་མའི་ངོས་ནས་དཔལ་འབྱོར་ལས་བུ་ཕྲུག་གི་མདུན་ལམ་གལ་ཆེར་གཟིགས་ནས་ཕྲུ་གུའི་ཤེས་ཡོན་སློབ་གསོའི་ཐོག་ཕྱར་གྲུ་མཉམ་འདེགས་གནང་རོགས་གྱིས་ཞེས་དང་། སློབ་གྲྭ་རྩིས་ལེན་ཚར་བའི་རྗེས་སུ་ང་ཚོའི་ངོས་ནས་གང་ཡོང་ཅི་ཡོང་གི་ལྟ་རྟོག་བྱེད་ཀྱི་ཡིན་ཞེས་ཁས་ལེན་གནང་སྟེ། གང་ཡོང་ཅི་ཡོང་ང་ཚོས་རྩིས་ལེན་ཚར་བའི་རྗེས་ལ་སོ་སོའི་སྤུ་གུ་ནང་བཞིན་ཅིག་ལྟ་ཡས་ཐབས་ཤེས་བྱེད་ཀྱི་རེད། ག་དུས་ཡིན་ན་ང་ཚོ་གི་དགེ་རྒན་རེད། ལས་བྱེད་རེད། ད་ག་ནང་བཞིན་ཁྱིམ་ཚང་གི་ཡབ་ཡུམ་རྣམ་པ་ཚོ་རེད། ཚང་མ་ལ་སློབ་གསོ་ད་ག་རང་རྒྱག་གི་ཡོད་རེད། སོ་སོའི་སྤུ་གུ་ནང་བཞིན་བྱེད་ཤོག་ཨ་ལབ་ཀྱི་ཡོད་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་གར་བྱང་ཕྱོགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ཚོགས་ཆུང་གསར་འཛུགས་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་27ཉིན་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་ཆེན་མོའི་ནང་སྒང་ཏོག་ས་གནས་འགོ་འཛིན་མཆོག་གི་སྣེ་ཁྲིད་འོག་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་ཁུལ་དེའི་ནང་གི་བོད་རིགས་ཤེས་འཇོན་གཉིས་ལྡན་དང་ལྷག་བསམ་ལྡན་པའི་མི་སྣ་ཁག་ཅིག་འོས་བསྡུའི་ལམ་ནས་འདེམས་ཐོན་གནང་སྟེ་མཐར་ཚོགས་མི་བདུན་ལས་གྲུབ་པའི་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པ་རེད་འདུག། ཚོགས་པ་དེ་བཙུགས་ནས་ལྷག་པར་དུ་གཞོན་སྐྱེས་ཚོ་གི་ཆེད་དུ་ཅིག་ད་མ་འོངས་པ་ལ་བོད་ཀྱི་སྐད་ཡིག་འདི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡག་གི་ཐབས་ཤེས་དང་། ཨ་ནི་འབད་བརྩོན་གྱི་ཆེད་དུ་ང་ཚོས་ཚོགས་པ་བཙུགས་རེད། ཚོགས་པ་དེ་མིང་ལ་ད་ལྟ་ང་ཚོས་བོད་ཀྱི་སྐད་ཡིག་བདག་འཛིན་ཚོགས་པ། ཚོགས་པའི་མིང་བཏགས་ཡག་བྱས། ད་རེས་སྒང་ཏོག་ནང་ཚོགས་ཆུང་གསར་འཛུགས་གནང་དགོས་དོན་གཙོ་བོ་ཞིག་ནི་སྔ་ལོ་ཕྱི་ཟླ་9པའི་ནང་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་དྲ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་སྐབས་ཁུལ་དེའི་དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་དུ་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན། འདི་ག་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་ཚོགས་ཆུང་དེ་བཙུགས་པ་ཞིག་རེད་འདུག། ཚོགས་པའི་ངོས་ནས་ལས་འགུལ་ཚགས་ཚུད་སྤེལ་རྒྱུའི་ཆེད་དུ་དཔལ་འབྱོར་གྱི་རྒྱབ་རྟེན་ནི་མེད་དུ་མི་རུང་བ་ཞིག་ཡིན་དུས། འདི་ལོའི་བརྟན་བཞུགས་སྐབས་ཀྱི་འགྲོ་གྲོན་ལྷག་འཕྲོས་རྣམས་ཚོགས་པའི་མ་རྩའི་ཆེད་དུ་ཕུལ་ཡོད་པ་དང་། ལྷག་པར་དུ་ཚོགས་པའི་ངོས་ནས་འབྲས་ལྗོངས་གཞུང་དང་སྒེར་གྱི་སློབ་གྲྭ་ཁག་ཅིག་གི་ནང་བོད་ཡིག་དགེ་རྒན་མཐུན་འགྱུར་སྦྱར་ནས་སློབ་གྲྭ་དེ་དག་ནང་ཡོད་པའི་བོད་པའི་སློབ་ཕྲུག་ཚོ་ལ་བོད་ཡིག་སློབ་ཚན་ཟུར་ཁྲིད་གནང་རྒྱུའི་འབྲེལ་ཡོད་ལས་ཁུངས་ཁག་ལ་འབོད་སྐུལ་ཞུ་རྒྱུ་དང་། བོད་མིའི་མི་རབས་རྒན་པ་ཚོས་གཞོན་པ་ཚོ་ལ་བོད་ཀྱི་གནས་སྟངས་དང་ལོ་རྒྱུས་ངོ་སྤྲོད་གནང་རྒྱུ་སོགས་ཚོགས་པའི་ལས་འགན་དང་མ་འོངས་ལས་འཆར་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བདམས་ཐོན་བཀའ་བློན་སྟོབས་རྒྱལ་ཚེ་རིང་ལགས་བརྒྱ་ཆ་ལོན་མི་འདུག་ཅེས་ད་ལྟའི་བཀའ་བློན་དམ་འབུལ་ཞུ་མིན་གྱི་ཐོག་ངེས་གཏན་མེད་པའི་གནས་སྟངས་ཆགས་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་སྐབས་ཏེ། སྤྱི་ཟླ་3པའི་ཚེས་29ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་གིས་མཇུག་བསྡོམས་གསུང་བཤད་གནང་སྐབས། གྲོས་ཚོགས་ངོས་ནས་བརྒྱ་ཆ་21དང་གྲངས་ཆུང་ལྔ་ཟིན་ནས་བརྒྱ་ཆ་ལོན་པར་ངོས་འཛིན་བྱས་པ་གསལ་བཤད་གནང་འདུག། ཡིན་ན་ཡང་ཆེས་མཐོའི་ཁྲིམས་ཁང་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་བཀའ་བློན་གྱི་འོས་འདེམས་སྐོར་ལུང་འདྲེན་གྱིས། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ་ཞེས་པ་དེ་དང་མཐུན་མེད་པའི་སྐོར་བརྗོད་ཀྱི་ཡོད་པ་རེད། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མིའི་བཅའ་ཁྲིམས་དོན་ཚན་58ལུང་འདྲེན་གྱིས། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་ཀྱི་རྩད་གཅོད་མི་ཆོག་པ་ཟེར་བའི་ནང་། གཅིག། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གང་ཞིག་ཚད་ལྡན་ཡིན་མིན་དང་ཐག་གཅོད་བྱེད་ཕྱོགས་ལྷན་ཚོགས་ཀྱི་སྒྲིག་གཞི་དང་མཐུན་མིན་ལ་བསྙད་དེ་ཁྲིམས་ཞིབ་ཁང་ནས་རྩད་གཅོད་མི་ཆོག། གཉིས། ལྷན་ཚོགས་ཀྱི་འགྲོ་ལུགས་དང་སྒྲིག་གཞི་བཟོ་བཀོད་ཞིག་གི་ཆེད་བཅའ་ཁྲིམས་འདིའི་ཐོག་ནས་སྤྲད་པའི་དབང་ཚད་ལག་བསྟར་བྱེད་ཕྱོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་སུ་ཡང་ཁྲིམས་ཞིབ་ཁང་གང་གི་ཡང་ཁྱབ་ཁོངས་སུ་མེད་ཅེས་སྤྱི་འཐུས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གཉིས་ཀས་བཅའ་ཁྲིམས་ལུང་འདྲེན་གྱི་ཐོག་ནས་བདམས་ཐོན་བཀའ་བློན་ལ་དམ་འབུལ་གྱི་ལས་འཁུར་གནང་ཐུབ་མེད་པར་ད་ལྟ་གནས་སྟངས་ངེས་གཏན་མེད་པ་ཆགས་ཡོད། ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་གི་ལོ་ཀའི་འགྲེམས་སྟོན་ཁང་དུ་ལོ་ཀའི་ཞིབ་འཇུག་ཐེབས་རྩ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཚོགས་པ་དྲུག་མཉམ་རུབ་ཀྱིས་གོ་སྒྲིག་གནང་སྟེ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་ཐབས་དང་། འགྲོ་བ་མིའི་རིགས་ཀྱི་ཕན་བདེ་སྒྲུབ་ཐབས་ཀྱི་མཛད་པ་འཕྲིན་ལས་ཀྱི་སྐོར་བགྲོ་གླེང་གནང་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་མཉམ་ཞུགས་གནང་བ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ས་གནས་སུ་སོང་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བ་དང་ཆབས་ཅིག་བོད་མིའི་རང་དབང་སྒེར་ལངས་གནང་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་ཞུ་བར་རྒྱ་རིགས་བོད་དོན་རྒྱབ་སྐྱོར་བའི་གདུང་སེམས་མཉམ་སྐྱེད་མཚོན་ཆེད་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་གནང་སོང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རྒྱ་རིགས་སྐུ་ཞབས་ཤང་མིང་ལགས་ཀྱིས་གཙོ་བོ་སྣེ་ཁྲིད་བྱས་པའི་ཐོག་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་གནང་བའི་ངལ་རྩོལ་བསྒྱུར་བཀོད་ཐེབས་རྩ་ཁང་དུ་ཕྱི་ཚེས་28ཉིན་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་མང་དག་ཞིག་དང་། དམིགས་བསལ་སྐུ་མགྲོན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བཅས་ལྷན་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་ཐབས་དང་འགྲོ་བ་མིའི་རིགས་ཀྱི་ཆེད་མཛད་འཕྲིན་ཇི་བསྐྱངས་སྐོར་གཏམ་བཤད་གནང་སོང་བས། སྐུ་ཞབས་ཤཱ་མིང་ལགས་ཀྱིས་སྐབས་དེར། Because this is the sixth anniversary of Dalai Lama's exile, and so to really commemorate this important sixth anniversary. དེ་རིང་གི་འདུ་འཛོམས་དེ་བྱེད་དགོས་པའི་དམིགས་ཡུལ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོར་བཙན་བྱོལ་དུ་འབྱོར་ནས་འདི་ལོ་ལོ་ངོ་60་འཁོར་བའི་དུས་ཚིགས་འདིར་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཞིག་མཚོན་པའི་ཆེད་དུ་ཡིན་པ་དང་། དེ་མ་ཟད་མགོན་པོ་མཆོག་ནི་བླ་ན་མེད་པའི་དབུ་ཁྲིད་དང་དགེ་རྒན། རིག་པ་སྨྲ་བ་ཞིག་ཏུ་ངོས་འཛིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་དོན་དཀའ་རྙོག་སེལ་ཐབས་འདི་ནི་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་ཤིག་ཡིན་པ་དང་། བོད་དང་རྒྱ་རིགས་བར་འཆམ་མཐུན་གྱི་གྲོགས་པོའི་འདུ་ཤེས་ཤིག་མུ་མཐུད་གནས་དགོས་པའི་ཆེད་ཡིན་པ་འགྲེལ་བརྗོད་གནང་སོང་། ཡང་རྒྱ་རིགས་སྲིད་དོན་ཚན་རིག་པ་དང་Chinese Academy of Social Sciences་ཞེས་པའི་རྒྱ་ནག་སྤྱི་ཚོགས་ཚན་རིག་གཙུག་ལག་སློབ་ཁང་གི་འགན་འཛིན་ཟུར་པ་སྐུ་ཞབས་ཡང་ཆ་ཆི་ལགས་ཀྱིས་གསུང་ཡག་ལ། 他这个，我当时就注意到，我在纽约，他很多人叫他那个叫灌顶吧。 སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོར་བཙན་བྱོལ་དུ་འབྱོར་ནས་དུས་ཡུན་རིང་པོ་འགྲོ་གི་ཡོད་ཀྱང་། ཁྱེད་ཚོས་བོད་ལ་ཕྱིར་ལོག་འགྲོ་རྒྱུའི་རེ་བ་དེ་ནམ་ཡང་བརླག་རྒྱུ་མེད་པ་དང་། ད་དུང་མུ་མཐུད་འཐབ་རྩོད་བྱེད་དགོས་ཀྱི་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་དྲང་བདེན་དང་ཤེས་རབ། སྙིང་སྟོབས་སོགས་ཀྱི་གལ་གནད་སྐོར་བཀའ་སྩལ་གནང་བ་ལྟར། རྒྱ་ནག་ནང་གི་མི་མང་ཚོའི་སེམས་ལ་ཡང་འགྱུར་བ་ཞིག་འགྲོ་བཞིན་འདུག་བོད་མིའི་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་ཡང་དག་པ་དང་འོས་ཤིང་འཚམ་པའི་ཐབས་ལམ་ཞིག་རེད་འདུག་བྱས་ཙང་རྒྱ་ནག་འདི་དམངས་གཙོའི་རྒྱལ་ཁབ་ཞིག་ཏུ་གྱུར་ནས་ང་ཚོ་ཚང་མ་རྒྱ་ནག་ལ་མཉམ་དུ་ལོག་འགྲོ་རྒྱུའི་ཉི་མ་ཞིག་སླེབས་ཀྱི་རེད། ཕྱོགས་མཚུངས་སྐབས་དེར་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་གིས་ད་རེས་ཚོགས་འདུ་འདི་ཡི་བརྒྱུད་རྒྱ་རིགས་མཁས་དབང་དང་དམིགས་བསལ་བོད་དོན་ལ་ཐད་ཀར་རྒྱབ་སྐྱོར་གནང་མཁན་ཚོར་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ད་བར་ལོ་ངོ་60་རིང་ལས་དོན་དང་གྲུབ་འབྲས་གང་ཐོབ་ཡོད་པའི་གནད་དོན་ཁག་ཅིག་འགྲེལ་བརྗོད་གནང་ཐུབ་པ་བྱུང་བའི་སྐོར་ངོ་སྤྲོད་གནང་ཡ་ལ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་བཀའ་དྲིན་འོག་ལ། བཙན་བྱོལ་ནང་གི་ལོ་60་རིང་གི་ང་ཚོ་ལ་ཐོབ་པའི་གྲུབ་འབྲས་དང་དེ་སྐོར་ལ་ཁོང་ཚོ་འགྲེལ་བཤད་ཞིག་བརྒྱབ་ཡིན། གཙོ་བོ་ད་ཐེངས་ཀྱི་ཚོགས་འདུ་འདི་ག་རེ་ལབ་ན། རྒྱ་ནག་གི་ཡན་ཆ་ཆིས་གཙོ་བའི་མཁས་པ་མང་པོ་དང་། ང་ཚོ་ཐད་ཀར་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་རིགས་མང་པོ་ཞིག་འཛོམས་ཡོད་རེད། དེའི་གོ་སྐབས་འདི་དེ་ནི་ཁོང་ཚོ་དངོས་གནས་དྲང་གནས་ཁོང་ཚོ་བསམ་ཚུལ་དང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཚུལ་གྱི་བསམ་ཚུལ་མང་པོ་ཞིག་ཞུས་སོང་། དེ་ང་རང་ཡང་སེམས་འགུལ་ཆེན་པོ་ཐེབས་སོང་། འདུ་འཛོམས་ཐོག་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཝང་ཁང་ལགས་ཀྱིས་ཁོང་གིས་བྲིས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཕུལ་གནང་སོང་། གཞན་ཡང་བགྲོ་གླེང་འདི་ཡི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་སུ་ཡོད་པའི་ཚོགས་སྡེ་དང་རླུང་འཕྲིན་ཁང་སོགས་ཀྱི་མི་སྣ་ཡང་ཆེད་ཕེབས་གནང་འདུག་ད་རེས་གྲོས་མོལ་གྱི་འདུ་འཛོམས་འདི་ངལ་རྩོལ་བསྒྱུར་བཀོད་ཐེབས་རྩ་ཁང་དང་དེ་བཞིན་བྱང་ཨ་རི་སྐུ་ཚབ་དོན་གཅོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱ་རིགས་དང་ཡུ་གུར་ཚོགས་པ་ཁག་ཅིག་ཐུན་མོང་གིས་གོ་སྒྲིག་དང་མཐུན་འགྱུར་ཞུས་པ་ཞིག་རེད་འདུག་སྤྱི་ལོ་2019་ལོའི་ཨ་རིའི་རྒྱལ་ཡོངས་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། ཨ་མི་རི་ཀའི་ས་གནས་ཁག་24་ནས་གཞོན་སྐྱེས་གཙོ་གྱུར་གྱི་བོད་རིགས་རྒན་པ་དང་དར་མ་130་ལྷག་མཉམ་ཞུགས་གནང་སྟེ། ཕྱི་ཟླ་3་པའི་ཚེས་25་དང་26་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཨ་མི་རི་ཀའི་གྲོས་ཚོགས་སུ་གྲོས་ཚོགས་གོང་འོག་གི་འཐུས་མི་དང་འབྲེལ་ཡོད་ལས་བྱེད་བཅས་ལ་མཇལ་འཕྲད་ཞུས་ནས། ཕྱི་ལོ་2018་ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྤྱི་མོས་གཏན་འབེབས་དང་ཁྲིམས་སུ་བཅའ་བའི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་དེ་དངོས་སུ་ལག་ལེན་རྣལ་མ་ཡོང་ཐབས་སུ་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ས་གནས་ཁག་24་ཙམ་ནས་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་པའི་ས་ཁག་གི་འཐུས་མི་རྣམས་ལ། ས་གནས་སོ་སོའི་གྲོས་ཚོགས་འཐུས་མིའི་ལས་ཁུངས་ཆ་བགོས་ཀྱིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་དངོས་སུ་ལག་ལེན་ཡོང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་བོད་མིར་བདག་དབང་ཡོད་པ། བོད་ནང་གི་ཆབ་སྲིད་བཙོན་པ་གློད་གྲོལ་དགོས་པའི་ཞུ་གཏུག་ལས་འགུལ་དེ་མཇུག་བསྒྲིལ་ཡོད་པ་རེད། I mean, the most important thing this year is to make sure that the new legislation that was approved, the Reciprocal Access to Tibet Act, will be fully implemented, because that will send a very strong signal to the Chinese government. དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མ་ཐེའོ་མེ་ཀ་ཆི་ལགས་ཀྱིས། སྔ་ལོ་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་གཏན་འབེབས་ཐུབ་པ་ནང་བཞིན། འདི་ལོ་ཁྲིམས་གཞི་འདི་འཆར་ནས་ལག་ལེན་དོན་འཁྱོལ་ཐོག་ཤུགས་སྣོན་རྒྱག་རྒྱུ་གཙོ་བཟུང་གནང་ཡོད་དུས། ཞུ་གཏུག་ལས་འགུལ་འགོ་འཛུགས་གནང་པའི་ཉིན་མོ་སྟེ་ཕྱི་ཚེས་25་ཉིན་མོ་རང་ལ། ཕྱི་སྲིད་ལས་ཁུངས་ཀྱིས་ཁྲིམས་གཞི་དེ་ལག་བསྟར་བྱས་ནས་ཉིན་གྲངས་90་ཡི་གྲུབ་དོན་སྙན་ཐོ་དངོས་སུ་འགོད་འབུལ་གནང་སྟེ། བོད་ནང་དུ་འགྲོ་སྐྱོད་བཀག་སྡོམ་དེ་མེད་པར་བཟོ་ཐབས་སུ་ཤུགས་སྣོན་རྒྱག་རྒྱུ་ཡིན་སྐོར་གསལ་བ་འདི་ཉིད་གྲུབ་འབྲས་ཆེན་པོ་ཐོན་འགོ་ཚུགས་པ་ཡིན་པ་དང་། བོད་ནང་དུ་ཆོས་དད་རང་དབང་ཐོག་དམ་དྲག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ལ་འགྲེལ་བརྗོད་ལོག་པ་རྒྱག་གི་ཡོད་པས། འདིའི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གྲོས་ཆོད་གཏན་འབེབས་བྱས་ཡོད་པ་དང་། འདི་ལོའི་ཤུགས་རྒྱག་ས་གཙོ་བོ་ཞིག་ཀྱང་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་ན། སྔ་ལོ་དང་བསྡུར་ན་འདི་ལོ་བོད་རིགས་ས་ཁུལ་ཁག་ནས་གཞོན་སྐྱེས་མང་པོས་ངོ་བཅར་གྱིས་རང་རང་སོ་སོའི་ས་གནས་ཀྱི་རྒྱལ་ཡོངས་གྲོས་ཚོགས་འཐུས་མིར་ཞུ་གཏུག་གནང་མཁན་གྲངས་འབོར་མང་བ་ཡོད་ཅིང་། འདི་ལོ་བོད་ནང་དུ་འགྲོ་སྐྱོད་ཀྱི་ཁྲིམས་གཞི་དེ་ཨ་མི་རི་ཀའི་རྒྱལ་ནང་གི་གནད་དོན་ཞིག་ལ་གྱུར་ཡོད་པ་ནི་ངོ་བོ་གསར་པ་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། 2018་ལོ་ལ་བོད་དུ་ཁྲིམས་གཞི་གཏན་འབེབས་གནང་བ་རེད་བ། ད་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཟེར། ཁྲིམས་གཞི་འདི་ད་ལག་བསྟར་གནང་ཡ་དུས་ཚོད་འདི་2019་ལ་ཆགས། འདི་2019་ལ་ལག་བསྟར་གནང་ཡ་གི་གནང་རོགས་བྱེད་ཟེར་འབོད་སྐུལ་གཅིག་ཞུས། ད་འདིའི་རྒྱབ་ལོགས་ལ་ག་རེ་ཡོད་ཟེར་ན། ཁྲིམས་གཞི་འདི་ལག་བསྟར་གནང་པ་དེ་གིས་བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་གི་ནང་སྲིད་ཀྱི་གནད་དོན་ཅིག་ལ་འགྱུར་ཡ་དང་། ཨ་མི་རི་ཀའི་མང་ཚོགས་ཀྱི་བདེ་དོན་རྐྱེན་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་དེ་འགྱུར་ཡ་ད་གཙོ་བོ་འདི་ཅིག་ཆགས་འདུག། འདི་ག་རླུང་འཕྲིན་ཁང་ནས་ཞུ་གཏུག་སར་མཉམ་སྐྱོད་ཀྱིས་གཞོན་སྐྱེས་འགའ་ཞིག་ལ་བཀའ་མོལ་ཞུས་པའི་སྐབས། ཨ་རིའི་ནུབ་ཕྱོགས་ཨོ་རི་གོན་ནས་ཕེབས་པའི་ཚེ་རིང་ཤོད་ལ་ལགས་ཀྱིས། I learned about how there's a really strong support in Tibetan Americans as well as the Tibetan cause. It definitely re-energized us and our གྲོས་ཚོགས་འཐུས་མིར་དངོས་སུ་མཇལ་ནས་བཀའ་མོལ་ཞུས་པའི་མྱོང་བ་འདིའི་ཐོག་ནས་ས་གནས་མང་ཚོགས་ལ་ནུས་པ་ཇི་ཡོད་གསལ་རྟོགས་ཡོང་རྒྱུར་ཕན་རླབས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། འདི་ལོའི་ཨ་མི་རི་ཀའི་གྲོས་ཚོགས་སུ་ཞུ་གཏུག་གི་ལས་རིམ་སྐབས་བོད་དོན་ཁྲིམས་ཡིག་ཁག་དོན་འཁྱོལ་ཡོང་ཐབས་དགོས་པའི་འབོད་སྐུལ་ཞུས་པ་མ་ཟད། ཨ་རིའི་ནུབ་ཕྱོགས་པོར་ཊ་ལེན་གྲོང་ཁྱེར་གྱི་སྐུ་ཚབ་གནང་སྟེ་ཕེབས་པའི་རྣམ་རྒྱལ་སྐྱིད་པོ་ལགས་ཀྱིས་ཁོང་གི་བུ་མོ་ཁྲིད་ནས་ཕེབས་བཞག། སྤུ་གུ་མང་པོ་སྤུ་གུ་གཞོན་སྐྱེས་མང་པོ་ཞིག་འདུག། འོན་ཐོག་ལ་ང་དཔེ་མ་སྲིད་དགའ་བོ་བྱུང་སོང་། ཨ་ནི་འདི་འབའ་ལ་ད་དཔོན་པོ་ཐུག་པ་འགྲོ་དུས་སྤུ་གུ་དེ་ཚོ་དཔེ་མ་སྲིད་ཡག་པོ་ལབ་ཀྱི་འདུག། འོན་ཀྱང་ང་ཚོ་ད་མ་འོངས་པ་ལ་ད་སྤུ་གུ་འདི་མང་པོ་ཡོད་ན་དཔེ་ཡག་པོ་འདུག་རེད་བ། པར་ལེན་ཕྱོགས་སྒྲིག་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཨ་རིའི་གྲོས་ཚོགས་ཀྱི་ལས་ཁུངས་མདུན་ནས་སྙན་སྒྲོན་ཞུ་གི་ཡོད། ལྦ་ར་ན་སི་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོས་བོད་རིགས་སློབ་ཕྲུག་རྣམས་ལ་སློབ་ཡོན་ཐད་དམིགས་བསལ་གྱིས་ཆག་ཡང་བཏང་ཡོད་འདུག། སྤྱི་ལོ་2019་ལོ་ནས་ལྦ་ར་ན་སི་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་ཞུགས་བྱེད་མཁན་བོད་རིགས་སློབ་མ་ཡོངས་ལ་དམིགས་བསལ་གྱིས་སློབ་ཡོན་ཐད་ཆག་ཡང་ཧིན་སྒོར་40000་ལྷག་ཐོབ་ཡོད་པས། བོད་རིགས་སློབ་ཕྲུག་ཚོ་སློབ་ཞུགས་བྱ་རྒྱུའི་ཐད་ལས་སླ་རུ་ཕྱིན་ཡོད་པ་མ་ཟད། དེའི་ནང་མུ་མཐུད་དུ་སློབ་གཉེར་བྱེད་བཞིན་པའི་སློབ་ཕྲུག་རྣམས་ཀྱི་དཀའ་ངལ་མང་བོ་ཞིག་ཀྱང་སེལ་ཡོད་པ་རེད། ད་ཐེངས་བོད་རིགས་སློབ་ཕྲུག་ཚོར་སློབ་ཡོན་ཐད་ཆག་ཡང་ཐོབ་པ་དེ་ནི་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལས་བྱུང་བ་ཞིག་ཡིན་ཞིང་། ད་ལྟ་ལྦ་ར་ན་སི་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོ་ལྟ་བུར་མཚོན་ན། དེ་སྔོན་བོད་རིགས་སློབ་ཕྲུག་ཚོས་རྒྱལ་ཡོངས་ཀྱི་སློབ་ཕྲུག་གཞན་ལྟར་ལོ་རེའི་སློབ་ཡོན་མ་མཐའ་ཧིན་སྒོར་45000་ལྷག་སྤྲོད་དགོས་ཀྱི་ཡོད་པ་དེ། ད་ཐེངས་གཙུག་ལག་སློབ་གྲྭ་ཆེན་མོ་དེ་ཉིད་ཀྱིས་ཆག་ཡང་བཏང་བའི་དབང་གིས་ལོ་རེའི་སློབ་ཡོན་ཧིན་སྒོར་10000་ཙམ་མ་གཏོགས་སྤྲོད་དགོས་ཀྱི་ཡོད་པ་མ་རེད་ཅེས་འགྲེལ་བརྗོད་གནང་བ་དང་ཆབས་ཅིག། དེ་སྔོན་སློབ་ཡོན་སྤྲོད་མ་ཐུབ་པའི་རྐྱེན་གྱིས་སློབ་ཕྲུག་ཁག་ཅིག་མཐོ་སློབ་དེའི་ནང་སློབ་གཉེར་བྱེད་རྒྱུའི་གོ་སྐབས་མ་ཐོབ་པ་རེད་ཅེས་སློབ་ཡོན་ཆག་ཡང་གི་ལས་གཞི་དེ་ཐོག་མར་འགོ་འཛུགས་གནང་མཁན་དང་། ལྦ་ར་ན་སི་ཧིན་རྡུ་བོད་རིགས་སློབ་མའི་མཐུན་ཚོགས་ཀྱི་ཚོགས་ཟུར་བློ་གྲོས་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་འདུག། ཡང་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་དེང་དུས་ཀྱི་རི་མོའི་སྒྱུ་རྩལ་ཐོག་སློབ་གཉེར་གནང་བཞིན་པའི་བསྟན་འཛིན་ཆོས་སྐལ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གསལ་ལྟར་ན། དེ་སྔོན་ཁོང་རང་ཉིད་ཀྱིས་ཁྱོན་བསྡོམས་སློབ་ཡོན་ཧིན་སྒོར་60000་ལྷག་ཙམ་སྤྲོད་དགོས་ཀྱི་ཡོད་ཀྱང་། ལོ་རྗེས་མ་ནས་10000་ཙམ་ལས་སྤྲོད་དགོས་ཀྱི་མེད་སྟབས། ཉིན་རེའི་སློབ་གཉེར་དང་འཚོ་བའི་ཐད་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་ཟེར། དེ་མིན་སྤྱི་ལོ་1957་ལོར་ལྦ་ར་ན་སི་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོ་དེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་སྤྱན་འབུལ་གནང་བ་དེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་མགོན་པོ་གང་ཉིད་ལ་གཟེངས་རྟགས་འབུལ་མཁན་ཐོག་མ་དེ་ཡིན་པ་རེད། སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གི་བཙན་འཛུལ་ལ་འགོག་རྒོལ་གནང་བའི་ལོ་རྒྱུས་ཀྱི་སྐོར། འདི་གའི་གསར་འགོད་པ་སྒྲོལ་དཀར་ལགས་ནས་ངོ་སྤྲོད་གནང་བར་གཟིགས་རོགས་གནང་། 1959་ལོ་ནས་ད་ལྟ་བར་འདས་པའི་དུས་ཚོད་ནང་། འདྲ་པར་འདིས་ལོ་རྒྱུས་ཐོག་བོད་པའི་བུད་མེད་ཚོས་ཀྱང་མི་རིགས་འདིའི་འཆི་གསོན་གྱི་ཛ་དྲག་སྐབས་སུ་ཕྱི་མི་བཙན་འཛུལ་པར་འགོག་རྒོལ་བྱས་པའི་ལོ་རྒྱུས་ཀྱི་དཔང་རྟགས་གཅིག་པུ་འདི་ཆགས་ཀྱི་ཡོད། 1959་ལོའི་ཟླ་བ་3་པའི་ཚེས་10་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་དུ་བཞུགས་པའི་སྐབས། བོད་མིའི་རང་དབང་སྒེར་ལངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་འདི་ཐོན་ཡོད་ཅིང་། ཡང་རྒྱལ་བའི་ཕོ་བྲང་རྩེ་པོ་ཏཱ་ལའི་མདུན་གྱི་འབྲས་བུ་གླིང་གཡུལ་ཁའི་སྒང་ལ། བོད་ཀྱི་བུད་མེད་སྟོང་ཕྲག་མང་པོས། 1959་ལོའི་སྤྱི་ཟླ་3་པའི་ཚེས་12་ཉིན་འདུ་འཛོམས་ཐོག་ལས་འགུལ་འགོ་འཛུགས་ངང་རྒྱ་ནག་གཞུང་གི་བཙན་འཛུལ་ལ་འགོག་རྒོལ་དང་། བོད་ཀྱི་རང་དབང་བསྐྱར་གསོའི་ལས་འགུལ་སྤེལ་ཆེད། བོད་ཀྱི་བུད་མེད་ཚོགས་པ་གསར་འཛུགས་དང་འགོ་ཁྲིད་མི་སྣ་འདེམས་བསྐོ་གནང་ཡོད། དེ་དུས་ཁོ་ཚང་ཀུན་བདེ་གླིང་ཀུན་བཟང་ལགས་ཡོད་རེད། དགའ་གླིང་ཤར་ཆོས་ལགས་ཡོད་རེད། ཨ་ནི་དེ་མིན་པ་མང་པོ་ཞེ་པོ་ཞིག་འདུག་ཨ་ནི་སྤྱིར་བཏང་བྱས་ན་མང་ཚོགས་སྟོང་ཕྲག་ཁ་ཤས་ཡོད་ས་རེད། འབྲས་བུ་གཡུལ་ཁ་ཏག་ཏག་གང་འདུག་ང་ཚོ་དེ་དུས་ཁོ་ཚང་ཆུང་ཆུང་སོང་ཙང་ཚོགས་འདུའི་ནང་ལ་ཡ་བསྡད་བྱས་ཡིན་ནས་མ་གསུངས་པ་དེ་ག་ཉན། ང་ཚོའི་དེའི་ནང་ནས་ང་འདི་རེད་ག་ས་ག་རུ་དགོན་པའི་སྐུ་ཚབ་བྱས་བྱས་ང་ཚོ་མི་བདུན་ཅིག་ཡོད་རེད། བོད་པའི་བུད་མེད་ཚོ་དུས་རྒྱུན་ཁྱིམ་ཚང་གི་ལས་ཀར་མགོ་འཁོར་ནས་སྲིད་དོན་དང་ལས་འགུལ་སྤེལ་རྒྱུའི་ཐད་དོ་སྣང་མེད་པ་ལྟ་བུ་ཡོད་རུང་། ཚེས་12་ཉིན་འགོ་འཛུགས་ཞུས་པའི་བུད་མེད་ཀྱི་ལས་འགུལ་འདི་གོ་རིམ་དང་ནུས་པ་ལྡན་པའི་ངང་སྤེལ་ཡོད་པ། ལས་འགུལ་ནང་དངོས་སུ་མཉམ་ཞུགས་གནང་མཁན་གྱི་མི་སྣའི་འགྲེལ་བརྗོད་ནང་ནས་རྟོགས་ཐུབ་ཀྱི་ཡོད། ཁོང་རྣམ་ཚོས་མར་གསུངས་པ་དེ་གས་དེ་མི་སོ་སོ་ཡ་ག་འདྲས་སེ་ལབ་ཡོད་མེད་དང་ཕར་དོན་དུ་འབོད་ཚིག་རྒྱབ་དུས་ག་འདྲས་སེ་རྒྱབ་དགོས་མེད་དེ་གས་གསུངས་སོང་། དེ་དུས་ཁོ་ཚང་ང་ཚོ་བོད་རང་བཙན་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ལོག་རྒྱུགས་སོགས་དེ་རེད་འབོད་ཚིག་དེ། ཚོགས་འདུའི་ཐོག་འདེམས་བསྐོ་ཞུས་པའི་འཐུས་མི་ཀུན་བདེ་གླིང་མགུར་སྟེང་ཀུན་བཟང་ལགས་སོགས་བུད་མེད་བཅུ་གྲངས་ཤིག་ནས་འགོ་ཁྲིད་གནང་བའི་འོག་བུད་མེད་ཚོར་ལས་བགོས་གནང་བའི་ཁོངས་སུ་རྔམ་སྟོན་ཁྲོམ་སྐོར་དང་བསང་གསོལ་དར་འཛུགས་གནང་རྒྱུ། ཞབས་རིམ་སྒྲུབ་རྒྱུ། སྐབས་དེ་དུས་རྒྱལ་ས་ལྷ་སར་ཡོད་པའི་རྒྱ་གར་དང་བལ་པོ། འབྲུག་བཅས་རྒྱལ་ཁབ་ཁག་གི་སྐུ་ཚབ་ལ་འབྲེལ་བ་ཞུས་ཏེ། བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་ཡོང་བ་ཞུས་ཡོད། ང་ཚོ་བཅར་དུས་ཙམ་ནས་བདེ་སྐྱིད་གླིང་ག་ཡ་བཅར་ཡ་བྱུང་མ་སོང་། སྔོན་ལ་ཡ་སང་ཉིན་དེ་བདེ་སྐྱིད་གླིང་ག་ཐད་དགོས་རེད་གསུངས་སོང་། ད་གང་ལྟར་དེ་ཉིན་ཀ་ཕྱག་ལས་མང་པོ་ཞེ་པོ་ཞིག་འདུག་ཨ་ནི་དེ་བྱས་རྗེས་ང་ཚོ་འབྲུག་པ་ལོ་ལྕགས་ད་དེ་ཕྱིན་པ་རེད། བལ་པོའི་གཞུང་ཚབ་དེ་གོ་ག་ཡ། དེ་ནས་མར་འགྲོ་དུས་ཙམ་ནས་ང་ཚོ་འབྲས་བུ་གཡུག་ནས་འབོད་ཚིག་རྒྱག་གི་རྒྱག་གི་ཕྱིན་རྗེས་ཨ་ནི་འབྲུག་པ་ལོ་ལྕགས་དེ་སླེབས་དུས་ཙམ་ནས། ང་ཚོ་མང་ཆེ་ཕྱི་ལོགས་ལ་བསྡད་རྗེས་ཨ་ནི་ཁོ་ན་བགྲེས་པོ་ཁག་ཅིག་ཡར་བཀའ་མོལ་གནང་ག་ཕེབས་སོང་། དཔང་རྟགས་གནང་རོགས་གནང་། ང་ཚོ་བོད་པ་རང་བཙན་ཡིན་གསུངས་པ་ཡིན་གསུངས་སོང་། སྐབས་དེ་དུས་རྒྱལ་ས་ལྷ་ས་ཡོངས་སུ་རྫོགས་པ་རྒྱ་ནག་གི་དམག་གི་གྲ་སྒྲིག་ངང་གནས་ཤིང་། རྒྱ་ཕྱོགས་ཀྱི་དམག་མི་ཡང་ལྷ་སར་ཧ་ཅང་མང་པོ་འབྱོར་ཡོད། ང་ཚོ་བར་སྐོར་བྱས་ཡོང་བ་རེད། ཟུར་ཁང་ཐོག་ཁ་ཡ་ཨ་ནི་རྒྱལ་སྒོའི་སྒང་ལ་ཡ་འཛིང་རགས་ད་ཞེ་པོ་བརྒྱབ་ཤག་རྒྱལ་སྒོ་རང་ཐོག་ཁ་སྒང་འཛིང་རགས་གསུམ་འདུག་ཟུར་གཉིས་ལ་འཛིང་རགས་གཉིས་འདུག་ཨ་ནི་ཕྱི་ལོགས་ལ་དམག་མི་དེ་ཚོ་མེ་མདའ་རིང་མདའ་དང་ཐུང་མདའ་གང་ག་འཁྱེར་ཤག་ཨ་ནི་དེ་དུས་ཙང་ངའི་གསུམ་ལགས་ཡོད་རེད། དེ་བུད་མེད་ཚོགས་འདུའི་ནང་གསུམ་ལགས་ཀྱིས་ད་བུ་མོ་རང་ཟུར་ལ་མ་འགྲོ་ཨ། ཁོ་ཚོས་ལག་པས་འཐེན་གྱི་རེད། ང་རང་ཚོའི་མིའི་དཀྱིལ་ཚུར་འཛུལ་ཞུ་མི་ཤེས། གཅིག་བྱས་ན་མེ་མདའ་རྒྱབ་མདོག་ཁ་པོ་རེད། གཅིག་བྱས་ན་རྒྱབ་གི་མ་རེད་གསུངས་རེད། ཨ་ནི་ལགས་སོ་ཞུས་བྱས་ཡོང་བ་ཡིན། དེ་དུས་ཁོ་ཚང་ང་ཚོ་མེ་མདའ་དེ་རྒྱབ་མ་བྱུང་། མང་ཚོགས་སྟོབས་ན་འདི་གས་ཡོད་རེད། ཨ་ནི་བར་སྐོར་གང་ཚ་སྐོར་འཁོར་སོང་ཨ། ཨ་ནི་ང་ཚོ་འབྲུག་པ་ལོ་ལྕགས་དེ་ནས་མར་ཐོན་ནས་ཨ་ནི་ཟུར་ཁང་ནས་ཚུར་བྱས་བྱས་གོ་ག་ཕྱིན་པ་རེད། བུད་མེད་ཀྱི་ལས་འགུལ་འདི་ཉིན་བསྟུད་མར་སྤེལ་ཡོད་ཅིང་། མཉམ་ཞུགས་གནང་མཁན་ནང་ལྷ་སའི་ཉེ་འཁོར་གྱི་བཙུན་དགོན་ཁག་ཚུད་པའི་བུད་མེད་སྟོང་ཕྲག་འགའ་ཤས་བྱུང་ཡོད། བསང་གསོལ་གནང་ཡ་དང་གཟབ་མཆོར་རེ་འདྲ་ཞེ་པོ་གནང་བཞག་ཁོ་ན་སུ་བགྲེས་པོ་ཚོ། ང་ཚོ་འདུག་སེ་ཕྱིན་རྗེས་ཨ་ནི་དེའི་ཉིན་ག་དེ་ཡ། མི་གང་གས་རྦད་དེ་ཞེད་སྣང་དང་ཅི་ཡང་མི་འདུག་གང་གས་འོ་ད་ག་རེ་བྱེད་ན་བྱེད་བསམ་བྱས་སེམས་ཐག་གཙང་བཅད་བྱས་བྱས་གང་ག་ལོག་དེ་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ང་ཚོ་བོད་རང་བཙན་ཡིན། ཨ་ནི་ཁོ་རང་ཚོ་གཞུང་ཚབ་དེ་གས་དཔང་པོ་གནང་རོགས་གནང་། དེ་བཀའ་མོལ་གསུང་རོགས་གནང་། ཁྱེད་རང་ཚོས་ཡིན་པའི་རྒྱུ་མཚན་དེ་གས་གསུང་རོགས་གནང་ཞུས་གནང་སོང་། དེ་ནས་དུས་ཡུན་རིང་པོ་མ་འགོར་བར་ལྷ་ས་འདི་བཞིན་དམག་སར་གྱུར་བ་དང་མང་ཚོགས་ནང་ལ་ཡང་ཟང་ཟིང་གི་རྣམ་པ་ཐོན་ཡོད། དེ་དུས་ཁོ་ཚང་མང་ཚོགས་གང་ག་ལོག་ནས་རྦད་དེ་བྲེལ་བ་འཚུབ་འཚུབ་རེད། གང་ག་ཚོང་ཁང་དེ་ཚོ་རེད། རྒྱལ་སྒོ་རེད། གང་ག་ཕར་རྒྱབ་གཅིག་བྱས་བྱས། ད་ང་ཚོ་བོད་ལ་ཡ་དམག་ཁོ་ར་རྒྱབ་མྱོང་མེད་ཙང་ཤེས་ཀྱི་ཡོད་མ་རེད། སོ་སོའི་རྒྱལ་སྒོ་སོ་སོས་མར་ནེམ་བྱས་བསྡད་ན་འགྲིག་གི་ཡོད་རེད་བསམ་བྱས། 1959་ལོའི་ཟླ་བ་གསུམ་པར་རྒྱལ་ས་ལྷ་སར་རང་དབང་སྒེར་ལངས་ཀྱི་ལས་འགུལ་དང་། དེའི་རྗེས་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོན་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཉེན་གཡོལ་དུ་ཞལ་བྲལ་དགོས་བྱུང་བའི་རྗེས། ལྷ་སར་ཉིན་གསུམ་རིང་བསྟུད་མར་དམག་འཁྲུག་ལངས་ནས་རྒྱ་ནག་དམར་ཤོག་གི་དམག་དཔུང་གིས་མཚོན་ཆའི་ཁྲོད་དྲག་གནོན་བྱས་ཡོད་ལ། བུད་མེད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་རིམ་པས་འཛིན་བཟུང་བྱས་ཡོད། དེའི་སྐབས་ལ་ཡ་ད་ད་ལྟ་ཧ་གོ་བར་དེ་ཡ་ཀུན་བདེ་གླིང་ཀུན་བཟང་ལགས་དང་དགའ་ནིང་ཤག་ཆོས་ལགས་དང་། དེ་ནས་ད་ལྟ་ད་ནང་གི་ཨ་མ་ལགས་ཞེ་པོ་རྐྱང་རྐྱང་ཕེབས་ཤག་ཞེ་པོ་ཞིག་འདུག་མང་པོ། ཨ་ནི་འབྲི་གུང་གནས་མོ་ད་ཤར་ཕྱོགས་ངོས་ལ་ཡ་ཚོང་པ་མང་པོ་རེད་བ། མེ་སྒྱོགས་རྒྱག་དུས་ཤར་ཕྱོགས་ངོས་ལ་ཞེ་པོ་རྒྱབ་སོང་ལ། རྨས་མེད་པ་ཁོ་རང་སླེའུ་ནང་ལ་དབོར་བྱས་ཁོ་རང་ཚོ་འཛིན་བཟུང་བྱེད་དུས་ཙང་ནས་ཞབས་བཙུགས་བྱས་ཐད་ཐུབ་ཡས་ཡོད་མ་རེད། བུད་མེད་ཀྱི་ལས་འགུལ་འགོ་ཁྲིད་གནང་མཁན་གྲས་ནས་ཀུན་བདེ་གླིང་མགུར་སྟེང་ཀུན་བཟང་ལགས་དང་ཁོང་གི་བུ་མོ་ལོ་6་ལ་སླེབས་པ་དེ་ཡང་མཉམ་དུ་རྒྱ་ནག་གི་དམག་སྒར་ཏེ་བོད་ལྗོངས་དམག་ཁུལ་ཁང་ཟེར་བའི་ནང་བཙོན་འཇུག་བྱས་ཡོད་ལ། ཁོང་གི་བཟའ་ཟླ་ཡང་དེ་དུས་བཙོན་ཁང་འདིའི་ནང་ཚེ་སྲོག་ཤོར་བ་དང་། མཐར་1970་ཐམ་པ་ལོར་གྲྭ་བཞི་བཙོན་ཁང་ནས་བུད་མེད་ལས་འགུལ་གྱི་འགོ་ཁྲིད་པ་ཁོང་སྲོག་ཐོག་བཏང་ཡོད། དེ་བཞིན་སྐབས་དེ་དུས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བུད་མེད་མང་པོ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་མ་ཟད། ཁོ་ཚོའི་ནང་མིར་ཡང་བཟོད་ཐབས་མེད་པའི་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། འོན་ཀྱང་བཙན་བྱོལ་ལུང་པའི་ནང་གནས་པའི་བོད་མི་ཚོས་བོད་ཀྱི་ལོ་རྒྱུས་ཐོག་ཐོན་པའི་གཞི་རྒྱ་ཆེ་ཤོས་ཀྱི་བུད་མེད་ཀྱི་ལས་འགུལ་འདིར་ ལོ་ལྟར་སྤྱི་ཟླ་3་པའི་ཚེས་12་ཉིན་དྲན་གསོ་ཞུ་བཞིན་ཡོད་པའི་ཐོག་སྐབས་དེ་དུས་ཀྱི་བུད་མེད་ཚོའི་སྙིང་སྟོབས་མུ་མཐུད་བོད་པའི་སྤྱི་ཚོགས་ནང་གནས་ཐུབ་པ་དང་། བོད་ཀྱི་རང་དབང་འཐབ་རྩོད་ཀྱི་ལམ་བུའི་ཐོག་བུད་མེད་ཚོས་ཀྱང་མུ་མཐུད་ནུས་པ་བཏོན་ཐུབ་ཆེད། བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་གསོ་གནང་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཧོང་ཀོང་ནང་མི་མང་སྟོང་ཚོ་མང་བོ་ཁྲོམ་གཞུང་དུ་ཐོན་ནས་སྲིད་གཞུང་གིས་ཉེས་ཅན་འདྲི་གཅོད་སྐོར་གྱི་ཁྲིམས་སྲོལ་བཟོ་བཅོས་བྱ་རྒྱུར་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཧོང་ཀོང་ས་གནས་གཞུང་གིས་ཉེས་ཅན་འདྲི་གཅོད་སྐོར་གྱི་ཁྲིམས་སྲོལ་བཟོ་བཅོས་བྱ་རྒྱུ་ཡིན་པ་དང་། རེས་གཟའ་ཉི་མའི་ཉིན་ས་གནས་ཀྱི་དམངས་གཙོ་དོན་གཉེར་བ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་གིས་སྣེ་ཁྲིད་པའི་གོང་བརྗོད་ཁྲིམས་སྲོལ་བཟོ་བཅོས་དེ་ཕྱིར་ལེན་བྱེད་དགོས་པའི་ངོ་རྒོལ་ལས་གཞི་ཆེན་པོ་ཞིག་སྤེལ་ཡོད་པ་དེའི་ཐོག་མི་མང་ཁྲི་1་དང་2000་ལྷག་མཉམ་ཞུགས་བྱས་ཡོད་ཚུལ་ལས་འགུལ་གོ་སྒྲིག་པས་བརྗོད་ཡོད་པ་རེད། འོན་ཀྱང་ཉེན་རྟོག་པས་མི་གྲངས་5000་ལྷག་ཡོད་པའི་སྐོར་བརྗོད་ཀྱི་ཡོད། གལ་ཏེ་ཁྲིམས་སྲོལ་བཟོ་བཅོས་དེ་དངོས་སུ་གཏན་འབེབས་བྱས་པ་ཡིན་ན། ཧོང་ཀོང་ནང་གི་ཉེས་ཅན་མི་སྣ་རྣམས་རྒྱ་ནག་ནང་ཁྲིད་ནས་ཁྲིམས་བཤེར་བྱ་རྒྱུ་ཡིན་པས། ཧོང་ཀོང་མི་མང་རྣམས་ཀྱིས་ཁོང་ཚོར་རྒྱ་ནག་ནང་ནས་ཁྲིམས་ཞིབ་དྲང་བདེན་མི་ཡོང་བར་སེམས་འཚབ་གནང་གི་ཡོད་པ་ལྟར་དུ། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་དེ་སྔ་རྒྱ་ནག་གིས་འཛིན་བཟུང་བྱས་མྱོང་བའི་ཧོང་ཀོང་ཐུང་ལོ་ཝན་དཔེ་ཚོང་ཁང་གི་འགན་འཛིན་ལིན་རུང་ཅེ་གིས། གལ་ཏེ་ཁྲིམས་སྲོལ་དེ་དངོས་སུ་གཏན་འབེབས་བྱུང་ན། ཁོང་རྒྱ་ནག་ནང་བཙན་ཁྲིད་བྱེད་སྲིད་པའི་བློ་འཚབ་དང་བཅས། ཁྲིམས་སྲོལ་དེ་གཏན་འབེབས་བྱས་ན་ཁོང་ཧོང་ཀོང་ནས་ཁ་བྲལ་རྒྱུ་ཡིན་པ་གསུངས་འདུག། རྣམ་པ་ཚོ། ད་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་སྒང་ཏོག་སྡེ་དགེ་གཏོང་སྒྲུབ་ཚོགས་པའི་ལྟ་སྐྱོང་འོག་ཡོད་པའི་རྒན་གསོ་ཁང་གི་སྐོར་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་རྒན་འཁོགས་བདག་མེད་དང་ནད་གཅོང་དུ་གྱུར་བའི་རིགས་ལ་སྒང་ཏོག་སྡེ་དགེ་དོན་གྲུབ་ཚོགས་པས་རྒན་གསོ་ཁང་གསར་རྒྱག་གནང་སྟེ་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་པ་རེད་འདུག། ད་ང་ཚོ་གི་དང་པོ་རྒད་པོ་རྒན་མོ་སྐྱོ་བོ་བདག་པོ་མེད་མོ། དེ་འདྲའི་སྐྱིད་པོ་ང་ཚོ་བྱ་ཡ་བྱས། དེ་བུ་ང་ཚོ་གི་ཆོས་ལུགས་དང་མི་རིགས་དང་དེ་ན་ད་རྩ་ནས་དབྱེ་བ་ཕྱེ་གི་མེད་ལ། དེ་ཡང་སྡེ་དགེ་དོན་གྲུབ་ཚོགས་པས་ཕྱི་ལོ་2010འི་ལོར་འདི་ག་ས་གནས་སུ་མ་ཎི་དུང་སྒྲུབ་ཚོགས་སའི་ལྷ་ཁང་ཞིག་གསར་བཞེངས་གནང་འགོ་བཙུགས་སྐབས། ཚོགས་པའི་ཚོགས་མི་ཡོངས་ནས་ཆོས་ཕྱོགས་ཀྱི་ལས་འཆར་དང་མཉམ་དུ་སྤྱི་ཚོགས་ལ་ཕན་པའི་གཞན་ཕན་གྱི་ཕྱག་ལས་ཤིག་དངོས་སུ་བསྒྲུབ་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་གྲོས་ཆོད་བྱུང་བ་བཞིན། སྟེང་དུ་མ་ཎི་ལྷ་ཁང་དང་འོག་ཐོག་ཏུ་རྒན་འཁོགས་ལྟ་རྟོག་བྱེད་མཁན་མེད་པ་ཚོའི་ཆེད་དུ་རྒན་གསོ་ཁང་ཁང་མིག་40་ཅན་ཞིག་ཕྱི་ལོ་2015འི་ལོར་གསར་རྒྱག་ལེགས་པར་གྲུབ་ཡོད་པ་རེད་འདུག། དེ་འདྲའི་བསམ་འཆར་མང་པོ་དེ་རེད། ང་ཚོ་གི་སློབ་གྲྭ་ཞིག་བཙུགས་ཐུབ་ན་ཟེར། ད་དེ་ནི་ང་ཚོ་གི་ད་དེ་འདྲ་མི་མང་ལ་ཕན་གི་མི་སྐྱོ་པོ་ནང་ལ་ཕན་མི་ལ་ཕན་གི་ལས་ཀ་མང་པོ་ང་ཚོ་བསམ་འཆར་མང་པོ་དེ་ཡོང་དུས། དེ་ནི་ང་ཚོ་རྒན་གསོ་ཁང་དེ་ཡག་པོ་ཡོད་ས་རེད། ཡག་པོ་ཡོད་ས་རེད། གང་ཞིག་འདི་ཁྱེད་ནི་ང་ཚོ་དུང་འདི་མ་ཎི་དུང་འདི་ཚོགས་བསྡད་གི་རེད། མ་ཎི་དུང་ཞུ་དེ་ང་ཚོ་ཞོ་དེ་ང་ཚོ་དེ་ནི་རྒན་གསོ་ཁང་དེ་བཙུགས་དང་ཆེད་དུ་དགེ་བ་གཉིས་ཆ་ཡག་པོ་ཡོང་ས་རེད་ཟེར་ནས། ཚོགས་པའི་སྒྲིག་གཞི་གཞིར་བཟུང་རྒན་གསོ་ཁང་འདིའི་ནང་འཛུལ་ཞུགས་ཆེད་དུ་ཆ་རྐྱེན་ཁག་གཙོ་བོ་ནི་རྒན་འཁོགས་སུ་འདྲ་ཞིག་ཡིན་རུང་འབྲས་ལྗོངས་ཁུལ་དུ་གནས་སྡོད་བྱེད་མཁན་ཡུལ་མི་ཞིག་ཡིན་དགོས་པ་དང་། དེ་བཞིན་ཁོང་ལ་ཁྲིམས་ཐོག་ནས་ཉེས་པ་གང་ཡང་མེད་པ་ཞིག་དང་། ཆང་རག་རིགས་ཚོད་མེད་མི་འཐུང་མཁན་དང་། དེ་བཞིན་སེམས་ཁམས་བདེ་ཐང་ཡིན་པ་ཞིག་དགོས་རྒྱུ་ནི་ཆ་རྐྱེན་གཙོ་བོ་ཞིག་ཡིན་པ། དེ་ནི་མ་འོངས་པར་ཚོགས་པ་དང་རྒན་འཁོགས་ཚོ་ལ་དཀའ་ངལ་མི་ཡོང་བའི་ཆེད་དུ་དམིགས་པ་ཞིག་རེད་འདུག། ཡང་ད་ལྟ་ཡོད་བཞིན་པའི་རྒན་འཁོགས་ཚོར་ལྟ་རྟོག་གནང་མཁན་ལས་བྱེད་གཅིག་དང་། ཞལ་ལག་བཟོ་མཁན་མ་བྱན་གཉིས་དང་། ཡང་རྒན་འཁོགས་ཚོའི་འཕྲོད་བསྟེན་བརྟག་དཔྱད་ཀྱི་ཆེད་དུ་གཟའ་འཁོར་རེར་དང་བླངས་ཐོག་ནས་སྨན་ཞབས་གཉིས་བཅས་སྐོར་སྐྱོད་གནང་གི་ཡོད་པ་མ་ཟད། རྒན་གསོ་ཁང་འདིའི་ནང་ཉིན་རེའི་ཞལ་ལག་དང་གཙང་སྦྲ་སོགས་གང་ཅིའི་ཐད་མཐུན་རྐྱེན་འཛོམས་པོ་ཡོད་པར་བརྟེན། རྒན་འཁོགས་རྣམས་རྒན་གསོ་ཁང་འདིར་འདོད་བློ་ཁེངས་པོ་གནང་གི་ཡོད་པ་རེད་འདུག། ང་ལ་སྐྱིད་པོ་དེ་ལ་སྐྱིད་པོ་ཁོ་ར་ལ་སྦྱིན་བདག་དཀའ། ཚོགས་པ་དཀའ། ཐ་མ་སྣང་ཆུང་གི་དཀའ་ས་མ་བྱེད་དཀའ། དེ་ལ་སྐྱིད་པོ་སྐྱིད་པོ་ད་ཁོ་དེ་ཁོ་ར་སྙིང་ཐག་པ་ཉིད་དཀའ་ནི་ལ་ཡ་ཁོ་ར་ཡ་སྨོན་ལམ་རྒྱག་གི་སྦྱིན་བདག། ཡང་ལྷོ་འབྲས་ལྗོངས་ནས་ཡིན་པའི་དགུང་ལོ་94་སོན་པའི་ཨ་མ་ཀརྨ་གུ་རུང་ལགས་ཞུ་བ་ཞིག་ནས། अब राम्रै छ, म आयो एक वर्ष भयो, अब एक वर्ष टक्क। ངོས་རང་འདིར་སླེབས་ནས་ལོ་གཅིག་ཕྱིན་སོང་། ང་རང་གི་མི་ཚེའི་ནང་བསགས་པའི་དངུལ་ཐམས་ཅད་གནས་སྐོར་དང་དགོན་པ་ཁག་ལ་ཞལ་འདེབས་ཕུལ་ནས་རྫོགས་སོང་། ད་ཆ་ང་རང་གི་གཟུགས་པོའི་གནས་བབ་ཀྱི་ཆ་ནས་རྒན་གསོ་ཁང་འདིར་འཛུལ་བ་ཡིན། ང་རང་འདིར་སོ་སོའི་ནང་མི་ལྟ་བུ་བྱམས་སྐྱོང་དང་ལས་བྱེད་ཚང་མས་ང་ཚོར་ཧ་ལས་པའི་ཡག་པོ་གནང་གི་འདུག། དེ་བཞིན་དགུང་ལོ་87་སོན་པའི་བཙུན་མ་ཆོས་བཟང་ལགས། ཁོ་མོ་གནས་མཆོག་རྡོ་རྗེ་གདན་དུ་གནས་སྐོར་དུ་བསྐྱོད་སྐབས་མགོ་བརྡབས་པའི་རྐྱེན་གྱིས་ཀླད་པར་སྐྱོན་བྱུང་ནས། དེའི་གཤག་བཅོས་ཀྱི་འགྲོ་གྲོན་ཡོངས་རྫོགས་ཚོགས་པ་དང་ཚོགས་མི་སྒེར་ཁག་ཅིག་ནས་བཏང་ནས། ད་ཆ་ཁོ་མོ་ཡག་པོ་དྲག་ནས་རྒན་གསོ་ཁང་འདིར་བློ་བདེ་བག་ཕེབས་ངང་མི་ཚེ་སྐྱེལ་བཞིན་ཡོད་འདུག། དེ་ནས་ང་ཁྱེད་ སྤུན་སྤུན་ཀྱག་ལ་རྗེས་སུ་ཉེ་དུ་འདྲ་རེ་མེད། ཚ་བོ་ཚ་མོ་ཅི་རེ་མེད། ང་དེ་སྐྱིད་པོ་ལྷོང་ལྷོང་། ཕྲུ་གུ་མེད། བཟའ་ཚ་བོ་མེད། ཅི་རེ་མེད། ང་ད་ཅི་ཡག་པོ་ཞིག་ད་སྐྲག་ག་ས་གི་དཔེ་ཆ་བལྟས་རེད། དེ་ནས་ང་རང་རྗེས་སུ་བྱས་ནས་སྒོར་མོ་འབུམ་ལྷག་ཙམ་འདྲ་བྱས། ལོ་ནོར་ཐད་དུ་མེད་སྐྱིད་པོ་ཡོད། སྡེ་དགེ་དོན་གྲུབ་ཚོགས་པ་དེ་བཞིན་ཐོག་མར་ཕྱི་ལོ་1979འི་ལོར་བོད་མི་མི་རབས་རྒན་པ་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་གསར་འཛུགས་གནང་པ་ཞིག་དང་། ཚོགས་པའི་ངོས་ནས་ལོ་ལྟར་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ་དང་། ལྷག་པར་དུ་འཛམ་གླིང་ཞི་བདེ་དང་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དུ་མ་ཎི་དུང་ཕྱུར་གསོག་སྒྲུབ་གོ་སྒྲིག་ཞུས་ནས་ད་རེས་ཐེངས་40པ་དེ་ཆགས་ཀྱི་ཡོད་པ་རེད་འདུག། རྒན་གསོ་ཁང་འདིའི་ནང་བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་ཉམ་ཐག་དང་བདག་མེད་ཚོ་ལ་ཡང་གསོ་སྐྱོང་གནང་གི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།